ཤ་ཉེ་གི་གུ་ལོག་འདྲེ་དང་ཨ་མ་ཤ་ཉེ་གུ་ལོག་གི་སུ་རེད། དབྱངས་ལྡན་གྱི་སུ་འདྲེ་ཞེས་རེད་ཟེར་ཏེ་ཉག་ལྟོས་ད། ཡག་པོ་ཡོད་རེད་པ། ད་ང་ཚོ་དཔེ་ཐབས་སྡུག་ཞེ་པོ་ཅིག་ཨ་ནི་གཅིག་གདོང་དགོན་པ་ཁག་དང་གདོང་གཅིག་ང་ཚོ་ཆོས་ཅན་དེ་འགྲོ་བསྡད་པའི་ཁུ་ཐུག་ལ་ཡང་ཨ་ལགས་ཤ་ཉེ་གི་ཕྱུ་པ་དེ་འདྲ་དང་པཱ་ལགས་ཤ་ཉེ་གི་ཕྱུ་པ་དེ་འདྲ་ཡོད་ན། ཕར་གཅིག་གཏོར་མ་ཐུབ་པ་སྡོད་ཁ་ཅིག་རེད་པ། ཕྱུ་པ་དེ་གཅིག་བྱང་དོན་ནས་སྤྲད་ཤོག་གི་མིན་འགྲོ། ཕྱུ་པ་དེ་གཅིག་གཅིག་ལ་ཕུལ་གི་མིན་འགྲོ། འདི་རོགས་གོ་རེད་ད་ཟེར་ནས་དཔེ་རོའི་གུ་ལོག་རེད་བཤད་ཀྱི་འདུག་སྟངས་རེད་བཤད་ནས། ད་ཁྱེད་རང་གི་ད་ལྟ་ཁྱེད་རང་གི་པ་ཕ་ལགས་ཨ་མ་ལགས་ཤ་ཉེ་ལ་ཡང་ལྟ་སྟངས་དེ་འདྲ་ཞིག་མ་གཏོགས་མེད་པ་ཡིན་ན། ད་གཞུག་གུ་ཁྱེད་རང་གི་ཕྲུ་གུ་ཁྱེད་རང་ལ་ཁག་པོ་ཞེ་དྲག་རེད། ལས་རྒྱུ་འབྲས་སྐོར་འཁོར་ས་དེ་འོ་ཐུག་ས་རེད། ཧ་ལམ་གཞུག་གུ་ཕྲུ་གུ་སྐེ་ལ་ཐག་པ་འཐེན་ཏེ་གྲོང་མི་ལ་མ་ཐེབས་ཙི་ཞིག་རེད། ཐབས་སྡུག་ཞེ་པོ་ཞིག་རེད་བ། བཙོག་ད་ཆེ་ཡ་ག་རེ་དེ་སྙིང་རྗེ་ཡ་ཆགས་འདུག་ལྷག་པར་དུ་ང་ཚོ་བཀའ་དྲིན་ཅན་རེད། ང་ཚོ་ཆུང་ཆུང་སྒང་ལ་སོ་ཉེ་བླ་བྲང་བཏང་ཉེ་འགྲོ་སོང་རྒྱག་ཉེ། ང་ཚོ་ཁྱིམ་ཚང་གཟིམ་ཚང་། ཕ་མ་གྲོངས་སོང་། ཕ་མ་གྲོངས་སོང་ན་ཡིན་གཅིག་མིན་གཅིག་གིས་དེའི་གུ་ལོག་དེ་བཅས་པ་གང་ག་མེ་སྲེག་བཏང་དགོས། མེ་སྲེག་བཏང་མི་ལ་སྟེར་དགོས། མི་ལ་སྟེར། ད་སྐྱེས་པའི་གུ་ལོག་སྣེ་མོ་གཅིག་གིས་ཁྱིམ་ཚང་ནང་ལ་མ་ཉར་བ་བྱས་དེ་འདྲའི་བྱེད་དགོས་ཡོད་མ་རེད་ད། ང་ཚོའི་དགྲ་ཁ་གཏད་མིན་པ། ང་ཚོའི་དྲིན་ཆེན་རུ་པ་ཕ་རུ་ཨ་མ་རུ་ད་དེའི་བསམ་སྟངས་དགོས་རེད་པ། ང་ཚོ་དེ་རིང་ཁ་སང་མི་ཁག་ཅིག་གིས་རྒྱབ་ལྗོངས་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ག་པཱ་ལགས་དགོངས་པ་རྫོགས། ཨ་མ་ལགས་དགོངས་པ་རྫོགས་ཚར་སོང་ན་བདུན་ཕྲག་ཟིན་མ་ཟིན་དེ་ནས་དེའི་ན་བཟའ་དང་བཅས་པ་གང་ག་དཔེ་གཏོར་ཡག་རྩིས་བརྒྱབ་ནས། དབང་ཚོས་དུག་ནི་མི་ལ་བསྟན། དབང་ཚོས་ཞེ་སྡང་མི་འདུག་ན་མེ་སྲེག་ལས་མེ་སྲེག་བཏང་བྱས་དཔེ་མེད་པ་བཟོ་གི་དེ་ནས། དེ་ང་ཚོ་དངོས་གནས་ཤེས་ཀྱི་ཡོད་མ་རེད། དངོས་གནས་བཤད་ན་སྒམ་རེ་ཅིག་ཕར་ཅིག་ལོགས་ཀ་ལ་ཅིག་ཅིག་བྱས། ཨ་ནི་པཱ་ལགས་ཨ་མ་ལགས་ཀྱི་ན་བཟའ་དེ་ཕར་གཙང་མ་བྱས་ནས་ཕར་ཉར། ཚང་ཚོ་དོ་ཏག་ཏག་བྱས་སྨོན་ལམ་འདྲ་བརྒྱབ། དྲན་གྱི་འདུག་ན་སྨོན་ལམ་འདྲ་བརྒྱབ་དེ་འདྲས་བྱས། ཏི་མི་འདྲ་བཀག་རྒྱ་མཚོ་འདྲ་བཀག་དེ་འདྲས་བྱས་ད་ཡག་པོ་ཡོད་རེད། དེ་འདྲས་ཅིག་ད་པ་ཕ་ཨ་མ་དེ་འདྲའི་ཏག་ཏག་ཉན་པོ་ད་ང་ཚོ་བྱེད་དགོས་ཡ་ཁུར་ཅི་ཡོད་མ་རེད་པ། ང་ཚོ་སྤྱན་རས་གཟིགས་ཀྱི་འདུ་ཤེས་ནས་སྐྱེས་ཏེ་ཡོད་ཀྱི་མི་ཅིག་སྤྱན་རས་གཟིགས་ལ་དད་པ་བྱེད་མཁན་གྱི་མི་དེ་དང་སྤྱན་རས་གཟིགས་བླ་མ་ལ་བསྟེན་མཁན་གྱི་མི་དེ་དང་། ང་ཚོ་བོད་པ་རེད་པ། ཨེ་ཙི་ང་ཚོ་བསམ་སྟངས་ཁུར་ད། ཕ་མ་དེ་འདྲའི་གི་ད་ལྟ་དཔེ། བཙོག་སྣང་དང་དེ་འདྲས་བྱས་ན་ད་དཔེ་ཐབས་སྡུག་ཞེ་པོ་ཅིག་ཆོས་ཁོ་རང་མདུན་ནས་ད་གཡབ་རི་ཁུར་རྩ་བ་ཉིད་ནས་མེད་དུ་འཇོག་གི་ད་མི་ག་ལ། དེ་རེད་ཅིག་ཤ་རེད་རུས་པ་རེད་ཁྲག་རེད་འདི་ན་ལ་ཡ། ཆོས་ཁོ་དེ་འདྲས་ག་གི་ཐིགས་པ་གཅིག་མེད་པའི་རྟགས་དེ་གི་ཡོད་ད། དེ་འདྲས་ང་ཚོ་ད་ནི་དེ་རིང་ཁ་སང་ཅིག་རྒྱ་ནག་ནང་དུ་དང་ཅིག་རྒྱལ་ཁབ་གཞན་དག་ལ་ཡ། ཆོས་ཀྱི་གནས་སྟངས་འདི་རྩ་བ་ཉིད་ནས་མགོ་མ་ཚོས་པའི་གནས་ཚུལ་གྱི་འོག་ལ་ཡ། དེ་འདྲས་བྱས་ཏེ་ཡིན་དུས་ཏོག་ཙམ་ང་ཚོ་ཡོང་བསྡད་ཀྱི་འདུག་ཨ། པ་ཕ་གྲོངས་སོང་ན་ལམ་སང་པ་ཕའི་གུ་ལོག་དེ་གས་དཔེ་མེ་སྲེག་རྒྱག་དགོས་ས་མེ་སྲེག་རྒྱག་མི་ལ་སྟེར་དགོས་ས་མི་ལ་སྟེར་མི་ལ་གཡུག་དགོས་ས་གཡུག་བྱས་དཔེ། ད་ལྟ་ད་ལ་ཕར་མེད་པར་ཞིག་མ་སོང་ན་ཨ་ནི། བཙོག་སྣང་གི་སུ་ཞིག་གིས་དེ་བྱས་ཀྱོག་ཀྱོག་འཁྲུལ་བའི་སྣང་བར་བྱེད་ཀྱི་དེ་དེ་འདྲའི་ང་ཚོ་བྱེད་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཨ་ནི་པ་ཕ་ཤ་ཉེ་གི་གུ་ལོག་འདྲེ་དང་ཨ་མ་ཤ་ཉེ་གུ་ལོག་གི་སུ་རེད། དབྱངས་ལྡན་གྱི་སུ་འདྲེ་བྱས་རེད་ཟེར་ཏེ་ཉག་ལྟོས་ད། ཡག་པོ་ཡོད་རེད་པ།